བྱུང་སོང་། ཨ་ནི་ང་ཡང་དྲ་རྒྱ་ཐོག་ནས་དགེ་བཤེས་ལགས་ཀྱི་གསུང་ཆོས་མང་པོ་ཉན་མྱོང་ཡོད། ཨ་ནི་ང་རང་ཚོ་ནུབ་ཕྱོགས་ལ་དེ་ལ་འཚར་ལོངས་བྱེད་མཁན་གཞོན་སྐྱེས་ཚོ་ལ་དངོས་གནས་གསུང་ཆོས་དེ་དཔེ་གོ་བ་ལེན་དཔེ་བདེ་བོ་འདུག་ཨ་ནི་བཤད་ནས་དད་པ་སྐྱེ་དེ་དངོས་གནས་ལས་སླ་ཆགས་ཀྱི་འདུག་བསམ་གྱི་འདུག་དགེ་བཤེས་ལགས་ཀྱི་གསུང་ཆོས་དེ་ནས་ཉན་དུས་སྐབས་དེ་བྱས་ནས་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨིན་ད་ཅི་ནི་ངས་ད་ལྟ་དགེ་བཤེས་ལགས་ཀྱི་གསུང་ཆོས་ཉན་དུས་སྐབས་དུ་ད་ཧ་གོ་མ་སོང་། གཅིག་བྱས་ན་ང་གོ་བ་ལེན་སྟངས་ནོར་ཡིན་པ་རེད། ཡིན་ནའི་དགེ་བཤེས་ལགས་དེ་དུས་སྐབས་དུ་གསུངས་སོང་། ཚན་རིག་པ་ག་རེ་རྙེད་རེད་ཟེར་ན། ད་ལྟ་ང་རང་ཚོ་མི་གཞན་ལ་སྙིང་རྗེ་སྐྱེ་དུས་སྐབས་དུ་ཨ་ནི་སོ་སོ་ལ་སྡུག་བསྔལ་དེ་ཉུང་བ་ཆགས་ཀྱི་རེད་ཟེར་འདྲ་བོ་ཅིག་གསུངས་སོང་། ཡིན་ནའི་དེ་དུས་སྐབས་དུ་ང་ཏོག་ཙམ་དོགས་པ་འདྲ་བོ་ཅིག་སྐྱེས་སོང་། ག་རེ་ཟེར་ན། ང་བསམ་པ་ལ་ད་ལྟ་སྤྱིར་བཏང་སྙིང་རྗེ་བྱམས་སྙིང་རྗེ་སྒོམ་དུས་སྐབས་དུ་ཞེ་དྲག་ཁག་པོ་ཞེ་དྲག་མཐོང་གི་མི་འདུག་དྲང་པོ་བཤད་ན། ག་རེ་ཟེར་ང་རང་ཚོ་བོད་པ་ཚོ་གི་རིག་གཞུང་ནང་ལོགས་དེ་ས་སྔོན་མ་ནས་གོམས་ཚར་རྒྱུ་འདྲ་བོ་ཅིག་རོ། ཡིན་ནའི་དེང་དུས་ད་དཀའ་ངལ་མང་པོ་ཞིག་འཕྲད་དུས་སྐབས་དུ་འཛམ་གླིང་འདི་ནང་ལོགས་ནི་དེ་མཉམ་དུ་ཡང་སོ་སོ་ཉེ་བའི་རོགས་པ་ཁ་ཤས་སེམས་ཁམས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་དུས་སྐབས་དུ་མཚམས་མཚམས་དེ་དུས་སྐབས་དུ་སྡུག་བསྔལ་དེ་མཐོང་དུས་སྐབས་དུ་སོ་སོ་བེད་ཐབས་ཤེས་མེད་པ་རོགས་པ་བྱེད་མ་ཐུབ་ཀྱི་ཐབས་ལམ་མེད་དུས་སྐབས་དུ་འུ་ཐུག་པ་གི་སྡུག་བསྔལ་འདྲ་བོ་ཅིག་སླེབས་ཀྱི་འདུག་དེ་དུས་སྐབས་དུ་ཡང་གསར་འགྱུར་དེ་ཚོ་ལྟ་དུས་སྐབས་དུ་ཡང་དཔེ་སྡུག་བསྔལ་མང་པོ་ཅིག་རྟག་པར་དཀའ་ངལ་མང་པོ་ཅིག་བྱུང་བསྡད་ཀྱི་འདུག་འཕྲད་ཀྱི་ཡོད་འཛམ་གླིང་ནང་ལོགས། དེ་དུས་སྐབས་དུ་དེ་ད་སོ་སོ་ལ་སྡུག་བསྔལ་མ་སྐྱེ་བ་དེ་ཉེན་ཁ་དེ་དེ་ཆུང་བ་བཟོས་སྟངས་དེ་ཐབས་ལམ་དེ་ག་འདྲ་ཡོད་རེད་དེ་དྲི་བ་དེ་སླེབས་སོང་། སྙིང་རྗེ་སྐྱེ་དུས་སྐབས་དུ་བྱམས་སྙིང་རྗེ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། དེ་གནད་འགག་རེད། དེ་ཡིན་ཙང་ད་ལྟའི་ཆ་ལ་ཡ་སྤྱིར་བཏང་མ་གཞི་ནང་པའི་སེམས་ཁམས་རིག་པའི་ནང་ལོགས་ལ་ཡ་སྙིང་རྗེ་དང་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་བློ་ཡི་བར་ལ་ཁྱད་པར་ཡོད་རེད། ད་དེ་ཨིན་ཇི་ནང་བཤད་པས་ན་empathy་དང་compassion། གདུང་སེམས་མཉམ་སྐྱེད་དེ་empathy་རེད་བ། ད་compassion་དེ་སྙིང་རྗེ་བྱས། ད་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཚོར་བ་emotion་ནང་ལ་ཡ་རྒྱུན་རིང་པོ་བསྡད་པ་ཡིན་ན་ཨ་ནི་དཀའ་ངལ་འཕྲད་ཀྱི་རེད། ད་གདུང་སེམས་མཉམ་སྐྱེད་ཀྱི་ཚོར་བ་དེ་གཞན་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེའི་སྒང་ལ་བྱས། ཨ་ནི་ཅི་ཐུབ་ཐུབ་ཀྱིས་གཞན་ལ་ཡང་ཕན་ཡག་གི་བྱ་བའི་སྒང་ལ་ཡང་འགྲོ་ཐུབ་པ་ཡིན་ན། ཨ་ནི་ནུས་པ་ཆེ་ཡོད་རེད། དེ་ཙང་དེ་ཀླད་པའི་ནང་ལོགས་ལ་གདུང་སེམས་མཉམ་སྐྱེད་ཀྱི་ཁོ་རའི་སྒང་བསྡད་བསྡད་པས་ན་མྱོང་ཚོར་གྱི་དེ་ཤུགས་ཆེན་པོ་བྱས། སྙིང་རྗེ་སླེབས་ཡོང་དུས་ག་ལ་བྱ་བ་ལ་འཇུག་ཡས་ཀྱི་motor region་དེ་ཀླད་པ་ནང་ལོགས་ལ་ཡང་ལས་ཀ་བྱས་འགོ་བཙུགས་དུས་ག་ལ་ཡང་action་གྱི་འབྲེལ་བ་ཡོད་བསྡད་པའི་ཀླད་པའི་ཆ་ཤས་ཁོ་active་ཆགས་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་དེང་སང་དེ་ལྷག་པར་དུ་ད་ནི་འདི་འཕྲོད་བསྟེན་ནང་ལས་ཀ་བྱེད་མཁན་མང་པོ་ཅིག་ལ་ཡང་གཞན་གྱི་སྡུག་བསྔལ་དང་རྟག་པར་གདོང་ཐུག་བྱས་ནས་བསྡད་དགོས་དུས་ག་ལ་ཡང་burnout་བྱས་ཏེ་དེ་འདྲའི་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད་བ། ད་ཁོ་ཚོའི་ཆེད་དུ་ད་ནི་empathy་དང་compassion་གི་དབྱེ་འབྱེད་བཏང་བྱས་ཨ་ནི་empathy regulation་འདི་དེ་ཤུགས་ཆེན་པོ་དེ་བྱེད་ཀྱི་རེད། ཁྱེད་རང་ད་ལྟ་ཨིན་ཇི་མཁྱེན་གྱི་ཡོད་ན་Compassion Institute་གི་website་ལ་ཕེབས་དང་ལོ། compassioninstitute.com། དེ་ནང་ལོགས་དེང་སང་དེའི་དཔེ་research་གལ་ཆེ་ཤོས་ཤིག་བརྩི་གི་ཡོད་རེད། འཕྲོད་བསྟེན་དང་འབྲེལ་བ་ཡོད་པའི་གི་research་ལ་ཡ་གང་ཟག་ཅིག་ཅི་ཐུབ་ཐུབ་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ཚོར་བའི་ནང་ལ་ཡ་གང་ལྟར་ཚོར་བ་མ་སྐྱེས་ན་ད་ཡོང་ཡ་ཡོད་མ་རེད། གང་ལྟར་གདུང་སེམས་མཉམ་སྐྱེད་empathy་མེད་ན་སྙིང་རྗེ་སླེབས་ཡ་ཁོ་རང་ཡོད་མ་རེད་བ། ད་ཡིན་ནའི་empathy་རྐྱང་རྐྱང་སྒང་བསྡད་པ་ཡིན་ན་དཀའ་ངལ་ཡོད་རེད། ད་འདིའི་གི་distinction་འདི་གལ་ཆེ། ཨ་ནི་སྐབས་མང་པོ་ཅིག་ལ་ཡ་སྡུག་བསྔལ་ཚང་མ་སོ་སོས་སེལ་དགོས་ཡ་ཡོད་མ་རེད་བ། ད་སྡུག་བསྔལ་སེལ་བའི་ཐབས་ལམ་ཡག་ཤོས་དེ་ཕ་ནང་ངོ་སོ་སོ་བརྩེ་བ་ཡོད་ས་དེ་ལ་ཡ་ཁོ་རང་གི་བསམ་བློ་བཏང་སྟངས་འདི་འདྲའི་གི་ཐོག་ལ་ཡ་ཨ་ནི་བསླབ་ཐུབ་པ་ཡིན་ན། དེ་ཚོ་ད་ལྟ་ང་ཚོས་ཡེ་ཤུ་གི་གཏམ་དཔེ་ཅིག་བཤད་ཡོད་པ། Don't give fish, teach them how to fish. ད་འདིའི་ནང་བཞིན་ཅིག་གི་དེ་རོགས་པ་བྱེད་ཡ་ཡག་ཤོས་དེ་སེམས་ཀྱི་ཐོག་རོགས་པ་བྱེད་ཡ་ཡག་ཤོས་དེ་helping people help themselves འདི་ཡག་ག་ཡོད་རེད། དེ་ཡིན་ཙང་ཅིག་གཞན་ལ་རོགས་པ་བྱེད་པའི་སྐབས་ལ་ཕ་ནང་ངོ་གི་དཀའ་ངལ་ཚང་མ་སོ་སོས་སེལ་དགོས་པའི་བསམ་བློ་གཏང་རྒྱུ་ཡོད་མ་རེད་ད། ད་དེ་ཕྱོགས་གཅིག་ནས་བཤད་པ་ན་ཧམ་པ་ཆེ་པོ་ཆགས་འགྲོ་གི་རེད། དེ་འདིའི་དབྱེ་འབྱེད་དེ་ཁྱད་པར་ཞེ་དྲག་ཡོད་རེད། དེ་ཅིག་གཟིགས་དང་། Okay. Fragen?